དེ་རིང་ང་གཉིས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བདག་ཅག་སྟོན་པ་ལ་བསྟོད་པ། ལེགས་བཤད་སྙིང་པོ་ཟེར་ན་ཡང་འདྲ་འདུག་ནམ་རྒྱུན་ཡོངས་གྲགས་ལ་རྟེན་འབྲེལ་བསྟོད་པ་ཞུ་དེ་དེ། ང་གཉིས་འགྲེལ་བཤད་འདྲ་ཅིག་ག་ལ་གང་འཚམ་ཅིག་རྒྱག་ཐུབ་མི་ཐུབ་ལྟ་ནས་སློབ་སྦྱོང་ཕྲན་བུ་ཅིག་བྱས་ན་བསམ་པ་རེད། དེ་ཡང་སྤྱིར་བཏང་བྱས་པ་ཡིན་ན་ངའི་བཟོ་འདྲ་པོ་ཅིག་གིས་རྟེན་འབྲེལ་བསྟོད་པ་ལ་འགྲེལ་བཤད་རྒྱབ་ཀྱི་རེད་ཟེར་དུས་ཧམ་པ་ཚ་པོ་དང་ཏོག་ཙམ་ཅིག་སྤོབས་པ་ཚ་དྲགས་པ་འདྲ་ཅིག་རེད། གང་ཡིན་བྱས་པ་ཡིན་ན་ཆུང་ཆུང་སྐབས་ནས་ལོ་7་8་ཅིག་གི་སྐབས་ནས་ཡིན་རྒྱུ། དཔལ་ལྡན་འབྲས་དཀར་སྤུངས་པའི་གླིང་ལ་ཡང་བཞུགས་པ་རེད་དེ། ཆུང་ཆུང་སྐབས་ནས་དཔེ་ཆ་ལ་དེ་འདྲའི་གི་དོ་སྣང་ཅིག་ཤུགས་ཆེན་པོ་བྱས་ནས་བྱས་ཡོད་མ་རེད་ལ། ལྷག་པར་དུ་ཡང་ད་2011་12་ནས་བཟུང་སྟེ་ད་ལྟ་བར་དུ་ཅིག་ས་ཆ་ག་ས་ག་ལ་འགྲིམ་འགྲུལ་དང་སྐོར་སྐྱོད་དང་ད་སྤྲང་འཁྱམ་འདྲ་བོ་ཅིག་བྱས་ནས་ཕྱིན་པ་ཡིན་ཙང་དཔེ་ཆ་ལྟ་ཡ་ལ་གོ་སྐབས་དང་མཐུན་རྐྱེན་འདྲ་པོ་ཅིག་བྱུང་ཡོད་མ་རེད། དེ་འདྲའི་མེད་པ་ཡིན་ཙང་དཔེ་ཆ་ལ་ལག་པ་མ་འཆང་ནས། དང་པོ་ནས་ཁོ་རང་ཡག་པོ་ཅིག་བལྟ་ཡོད་མ་རེད་ལ། ཨ་ནི་དཔེ་ཆ་ལ་ལག་པ་ཁོ་རང་མ་འཆང་ནས་ལོ་7་8་ཕྱིན་པའི་མཚམས་དེ་ལ། དཔེ་ཆ་གི་སྐོར་ལ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་ན། དོན་དག་དེ་ཚོ་དོགས་འདྲི་པོ་ཡོང་ཡ་ད་ཕར་བཞག་མཚམས་རེ་མིང་ཚིག་དང་ཐ་སྙད་དེ་གས་དེ་ཡང་དྲན་མ་དྲན་འདྲ་བོ་ཅི་རིགས་ཡོང་གི་འདུག་དེ་འདྲ་ཡིན་ཙང་ང་ལྟ་བུ་ཅིག་གིས་རྟེན་འབྲེལ་བསྟོད་པ་བྱས་ནས་རྗེ་རིན་པོ་ཆེ་གི་ལྟ་བའི་རྣམ་གཞག་སྟོན་བཞག་པའི་བསྟོད་པ་ཅིག་ལ་འགྲེལ་བཤད་ཞུ་དགོས་ཀྱི་ཡོད་ན། ཏོག་ཙམ་ཅིག་དཀའ་ལས་ཁག་པོ་དང་ཏོག་ཙམ་ཅིག་ཧམ་པ་ཚ་དྲགས་པ་འདྲ་བོ་དེ་དངོས་གནས་རེད་ལ་དེ་ང་རང་གིས་ངོས་ལེན་ཞུ་གི་ཡོད། ཡིན་ན་ཡང་ང་རང་ལ་ཆུང་ཆུང་སྐབས་ནས་ལས་ཀ་ག་རེ་ཡིན་ན་ཡང་ཅིག་འགོ་ཅིག་བཙུགས་དགོས་ཀྱི་ཡོད་པ་དང་ལས་ཀ་དེ་བྱས་པ་ཡིན་ན་མི་གིས་རྒྱབ་བཤད་རྒྱག་གི་རེད་བསམ་ནས་སྐྲག་བསྡད་ཡག་གི་བསམ་བློ་དེ་མེད་པ་བྱས་ནས་འགོ་ཅིག་བཙུགས་བཞག་པ་ཡིན་ན། ཆ་ཚང་ཚར་སོང་ན་ཡག་ཤོས་རེད། ཕྱེད་ཀ་ཞིག་ཚར་བ་ཡིན་ན་ཡང་གང་ལྟར་ལས་ཀ་བྱེད་པའི་བརྒྱུད་རིམ་དེའི་ནང་ལོགས་ལ་སོ་སོ་ལ་སློབ་སྦྱོང་དང་། བློ་སྐྱེད་དང་ཉམས་མྱོང་ག་རེ་ཡིན་ན་ཡང་ཅི་རིགས་ཅིག་རག་ཡ་ཡོད་པ་ཡིན་ཙང་ཆུང་ཆུང་སྐབས་ནས་ལས་ཀ་གསར་པ་ལ་གསར་གཏོད་ལ་ཞེ་དྲག་དགའ་པོ་ཡོད། དེ་ཡང་གཙོ་ཆེ་ཤོས་དེ་ཤུགས་རྐྱེན་འདྲ་བོ་སྤྲད་མཁན་འདྲ་བོ་དེ་ང་ཚོ་ནམ་རྒྱུན་ཆུང་ཆུང་སྐབས་ལ་གསེར་ཕྲེང་ལྟ་བསྡད་པའི་སྐབས་དེ་ལ། འགྲེལ་པ་དོན་གསལ་གྱི་ནང་ལོགས་ལ། དེའི་འོག་ཏུ་རྣམ་གྲོལ་སྡེ། དད་པའི་ས་ལ་གནས་པ་ཡིས། བསྟན་བཅོས་མཐའ་དག་མ་རྙེད་ཀྱང་། རང་དང་མཐུན་པའི་རྣམ་བཤད་བྱེད་ཟེར་བྱས་ནས། འཕགས་པ་རྣམ་གྲོལ་སྡེ་གིས་དད་པའི་ས་ལ་གནས་བསྡད་ཡོད་རེད། བསྟན་བཅོས་མཐའ་དག་གི་དོན་རྙེད་ཡོད་མ་རེད་དེ། རང་དང་མཐུན་པའི་རྣམ་བཤད་མཛད་པ་རེད་ཟེར་བྱས་ནས། སློབ་དཔོན་སེང་གེ་བཟང་པོས་གསུངས་པ་དེ་ལ། རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་གསེར་ཕྲེང་ནང་ལོགས་འགྲེལ་བཤད་བསྐྱོན་པའི་སྐབས་དེ་ལ། ཨ་ནི་བྱ་ཆུང་ཆུང་ཅིག་བྱིའུ་ཅིག་ཟེར་དགོས་རེད་པ། ད་བྱིའུ་ཅིག་གཤོག་རྩལ་ཡོངས་སུ་མ་རྫོགས་པའི་བྱིའུ་ཅིག་ཨ་ནི་ནམ་མཁའ་ལ་ཡ་འཕུར་ཡ་ལ་ཡ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་པ་ཡིན་ན། ད་དེ་འདྲ་པོ་དེ། ད་བྱིའུ་ཆུང་ཆུང་ཞིག་མ་གཏོགས་མེད་པ་བྱས་ནས་བྱིའུ་ཅིག་འཕུར་མདོག་མདོག་བྱས་ནས་འཕུར་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཟེར་ནས་སྨད་ར་བཏང་ཡ་མ་རེད། དེ་ངེས་པར་དུ་བསྔགས་པར་བྱ་བ་རེད་ཟེར་ནས་གཤོག་རྩལ་མ་རྫོགས་པའི་བྱིའུ་ཅིག་ཨ་ནི་ནམ་མཁའི་དབྱིངས་སུ་འཕུར་ལྡིང་བརྩམས་པ་དེའི་ཚེ་ན་དེ་ནི་བསྟོད་པར་བྱ་བ་ཡིན་གྱི་སྨད་པར་བྱ་བ་མ་རེད་ཟེར་ནས་ད་གང་ཅི་ཚིག་ད་ཇི་མ་ཇི་བཞིན་དེ་འདྲ་མ་རེད་ད། དོན་དག་འདྲ་པོ་དེ་དེ་འདྲས་ཅིག་ལབ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཤོག་རྩལ་མ་རྫོགས་པའི་བྱིའུ་ཅིག་ཡང་གཞུང་མཁྲེགས་པོ་རྟེན་འབྲེལ་བསྟོད་པ་ཟེར་ཡག་གི་གཞུང་ལུགས་མཁྲེགས་པོ་དེ་འདྲས་ཅིག་ལ་ཡང་ཨ་ནི་འགྲེལ་བཤད་རྒྱག་ཡ་དང་ལག་པ་འཆང་ཡ་དེ་ཧམ་པ་ཚ་དྲགས་པ་རེད་དེ། ཡིན་ན་ཡང་སོ་སོའི་རང་གི་ཨ་ནི་སྦྱོང་ཡ་དང་ཨ་ནི་གཤོག་རྩལ་མ་རྫོགས་པའི་བྱིའུ་ཅིག་ནམ་མཁའ་ལ་འཕུར་བ་བརྩམས་པ་དང་གཅིག་པ་ཡིན་པ་ཡིན་ཙང་ཨ་ནི་ཕལ་ཆེར་དེ་ལ་ཡང་མ་འགྲིག་པ་གང་ཡང་མི་འདུག་བསམ་བྱས་ནས་ཨ་ནི་རྟེན་འབྲེལ་བསྟོད་པའི་གི་ཨ་ནི་འགྲེལ་བཤད་འདྲ་པོ་མདོར་བསྡུས་ཅིག་ཞུ་ཡག་གི་ད་ཀུན་སློང་ཟེར་ན་འདྲ་འདུག་ཤུགས་སྤར་མཁན་འདྲ་པོ་དེ་འདུག་སེ་རེད། དེ་འདྲ་ཡིན་ཙང་ད་ང་གཉིས་ཀྱིས་ཐོག་མར་རྟེན་འབྲེལ་བསྟོད་པ་གི་རྣམ་གཞག་འདི་མར་ཞུས་པ་ལ་ཕལ་ཆེར་དོན་ཚན་མི་འདྲ་བ་དེ་འདྲའི་གསུམ་གྱི་ཐོག་ནས་ཞུ་དགོས་ས་རེད། དོན་ཚན་དང་པོ་དེ། རྟེན་འབྲེལ་བསྟོད་པ་ཞེས་བྱ་བའི་གཞུང་ལུགས་འདི་ཨ་ནི་ཇི་ལྟར་རྩོམ་པར་མཛད་ཚུལ་གྱི་སྔོན་འགྲོ་གི་ལོ་རྒྱུས་གཅིག་དང་། ཨ་ནི་རྟེན་འབྲེལ་བསྟོད་པའི་གི་གཞུང་དངོས་གཞི་གི་དོན་དག་གཅིག་དང་། རྟེན་འབྲེལ་བསྟོད་པ་འདི་ལ་ད་ལྟ་བར་དུ་གི་དེ་ནི་འགྲེལ་པ་བརྩམས་མཁན་དེ་འདྲའི་ག་འདྲ་བྱུང་ཡོད་རེད་ཟེར་ནས་དོན་ཚན་མི་འདྲ་བ་ས་བཅད་མི་འདྲ་བ་གསུམ་གྱི་ཐོག་ནས་ཞུ་གི་ཡིན། དེ་ཡང་དང་པོ། རྟེན་འབྲེལ་བསྟོད་པ་ཞེས་ན་ཡང་འདྲ་འདུག་བདག་ཅག་སྟོན་པ་ལ་རྟེན་འབྲེལ་གྱི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་ཞུས་པ་དེ། ད་ག་འདྲས་བྱས་ནས་བརྩམས་ཡོད་རེད་ཟེར་ནས་ལབ་ཡོང་དུས་ཐོག་མར་རྗེ་རིན་པོ་ཆེ་གི་རྣམ་ཐར་ཕྲན་བུ་ཅིག་མ་ཤེས་ཀ་མེད་བཟོ་འདྲ་ཅིག་རེད། རྗེ་རིན་པོ་ཆེ་གི་རྣམ་པར་ཐར་པ་ཅིག་རབ་རིབ་ཅིག་བློ་ལ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་རྟེན་འབྲེལ་བསྟོད་པ་དེ་ག་འདྲས་བྱས་ནས་བརྩམས་ཡོད་མེད་དེ་བློ་ལ་ཆགས་བདེ་པོ་ཅིག་དང་། བློ་ལ་ཆགས་པ་དེ་ཨ་ནི་བང་རིང་འགྲིག་པོ་ཅིག་ཆགས་ཡ་ལ་རེ་བ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་ཐོག་མར་ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤཱཀྱ་བ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་མདོར་བསྡུས་ཅིག་ངས་ངོ་མ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤཱཀྱ་བ་ཙོང་ཁ་པ་ཆེན་པོ་རྗེ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་དེ་ཨ་ནི་བོད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ནས་ཨ་མདོ་སྐུ་འབུམ་གྱི་ཡུལ་ལ་ཡ། དེ་ནས་ཕྱི་ལོ་1357ལོ་ལ་ཨ་ནི་སྐུ་བལྟམས་པ་ཅིག་རེད། དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་1300སོང་ཙང་ཨ་ནི་དུས་རབས་14པ་གི་ཨ་ནི་མཁས་པ་ཅིག་རེད། ཁོང་ད་གནས་ཚུལ་རིང་པོ་ཞུ་མི་དགོས་པའི་ཐོག་ནས་དགུང་ལོ་17་18ཅིག་ལ་ཡ་ལྷ་ས་ལ་ཡ་ཕེབས་བྱས་ནས་དབུས་ལ་ཡ་ཕེབས་བྱས་ནས་ནས་སློབ་གཉེར་གནང་ཡ་དེ་འགོ་ཚུགས་པ་རེད། སློབ་གཉེར་གནང་བའི་བརྒྱུད་རིམ་དེའི་ཁྲོད་ལ་ས་གནས་གཅིག་དང་མཁས་པ་གཅིག་ཙམ་མ་ཡིན་པ། ས་གནས་མི་འདྲ་བ་མང་པོ། མཁས་པ་སྣ་མིན་སྣ་ཚོགས་ཀྱི་ཞབས་ལ་གཏུགས་བྱས་ནས། ཨ་ནི་གཞུང་ལུགས་ཁག་ལ་གསན་བསམ་དཔེ་གྲ་རྒྱས་པོ་གནང་བ་རེད། དེ་འདྲ་ཡིན་དུས་ཁོང་གིས་གསན་བསམ་གནང་ས་གི་བླ་མ་ནང་གི་གཙོ་བོ་འདྲ་བོ་གཅིག་དེ་ནི་རྗེ་བཙུན་རེད་མདའ་བ་རེད། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཞུ་བའི་ཁོང་རེད། ད་ཁོ་གཉིས་ག་འདྲས་བྱས་ནས་འབྲེལ་བ་བྱུང་ཡོད་མེད་སྐོར་ལ་ཡང་ཞུས་པ་ཡིན་ན་ཡང་རྣམ་ཐར་གྱི་བཟོ་འདྲ་བོ་ཆགས་ཀྱི་རེད་པ། ཡང་དེ་ཡང་རིང་པོ་ཞུ་རྒྱུ་ཡོད་རེད་དེ། གང་ལྟར་དེ་འདྲས་ཞུ་མི་དགོས་པའི་ཐོག་ནས་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་སྐུ་དྲིན་ལ་བརྟེན་ནས་རྗེ་ཙོང་ཁ་པ་ཆེན་པོའི་ལྟ་བའི་མིག་འབྱེད་པ་ཡིན་ཟེར་ནས་གསུང་དགོས་པ་རེད། དེ་འདྲ་ཡིན་ཙང་ད་རྗེ་བཙུན་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་རྗེ་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་དྲུང་ནས་ཚད་མ་དང་ཕར་ཕྱིན་དང་དབུ་མ་དང་དེ་འདྲས་ལ་གསན་བསམ་ཅིག་གནང་ཡོད་རེད་ལ། ལྷག་པར་དུ་ཡང་དབུ་མའི་གཞུང་ལུགས་ལ་ཡང་གསན་བསམ་རྒྱ་ཆེན་པོ་ཅིག་གནང་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་དམིགས་བསལ་གྱི་དབུ་མ་འཇུག་པའི་གཞུང་ལུགས་ལ་ཡང་གསན་བསམ་གནང་བ་དང་། ཨ་ནི་དཔལ་ལྡན་ཐལ་འགྱུར་བའི་གི་ཨ་ནི་གཞུང་ལུགས་ལ་ཡང་གསན་བསམ་རྒྱ་ཆེན་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་ཏོག་ཙམ་ཅིག་མི་འདྲ་བ་འདྲ་པོ་ཅིག་དང་ཁྱད་དུ་འཕགས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གསན་བསམ་གནང་གྲུབ་པའི་རྗེས་ལ་ཡིན་ན། ད་ཁོང་ལ་ཡང་དམིགས་བསལ་གྱི་འབྲེལ་བ་བྱུང་ས་གཅིག་དེ། ཨ་ནི་བླ་མ་དབུ་མ་པ་ཟེར་བྱས་ནས་ཁམས་ནས་བྱོན་པའི་བླ་མ་ཅིག་ཡོད་རེད། ཁོང་ལ་ཡིན་ན་ག་དུས་ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱས་ནས། བླ་མ་དམིགས་བསལ་བ་ཅིག་རེད། དེ་འདྲ་ཡིན་ཙང་ད་རྗེ་ཙོང་ཁ་པ་ཆེན་པོས་བླ་མ་དབུ་མ་པ་ལོ་ཙཱ་ལ་བརྟེན་ནས་ལོ་ཙཱ་བ་ལ་བརྟེན་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡང་དོགས་འདྲི་ཞུས་པ་རེད། དོགས་འདྲི་ཞུས་པའི་སྐབས་དེ་ལ་དོགས་འདྲིའི་གནད་དོན་འདྲ་པོ་དེ་ག་རེ་རེད་ཟེར་དུས། ད་ལྟའི་རྗེ་བཙུན་ཙོང་ཁ་པ་ཁོང་གི་ཐུགས་རྒྱུད་ལ་འཁྲུངས་བསྡད་པའི་ལྟ་བ་དེ་ཐལ་འགྱུར་བ་དང་རང་རྒྱུད་པ་ག་རེ་གི་ལྟ་བ་རེད་ཟེར་ནས་ཡང་བཀའ་འདྲི་ཞུས་པ་རེད། ཡང་བཀའ་འདྲི་ཞུས་པའི་སྐབས་དེ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ལྟ་ཁྱེད་རང་གི་ཐུགས་རྒྱུད་ལ་ཡོད་པའི་ལྟ་བ་དེ་ཐལ་འགྱུར་བ་དང་རང་རྒྱུད་པ་གང་གི་ཡང་མ་རེད་ཤག་དེ་འདྲ་མར་བཀའ་ལན་གནང་བ་རེད། དེ་འདྲའི་གི་སྐབས་དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཡང་བཀའ་འདྲི་ཞུས་བྱས་ནས་ལྟ་བའི་གི་གནས་ལུགས་མཐར་ཐུག་པ་ཞིག་རྙེད་ཡ་ལ་ཡང་ཨ་ནི་ག་རེ་བྱེད་དགོས་རེད་ཟེར་ནས་ལབ་ཡོང་དུས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས། ཨ་ནི་བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ་དགོས་རེད། ཨ་ནི་སྔར་བསགས་པའི་སྡིག་པ་རྣམས་སྦྱང་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ཨ་ནི་གཞུང་ལུགས་ཁག་ལ་གསན་བསམ་མུ་མཐུད་ནས་གནང་དགོས་རེད་ཟེར་ནས་བཀའ་གནང་བ་རེད། བྱས་ཙང་ད་དེ་འདྲས་ཀྱི་བཀའ་སློབ་གནང་བ་དེ་ཨ་ནི་ཐུགས་ལ་བཅངས་ནས་ད་དགུང་ལོ་36ཅིག་གི་སྐབས་དེ་ལ་ཨ་ནི་དབུས་པ་བཞི་དང་མདོ་སྨད་པ་བཞི་འཁོར་དག་པ་རྣམ་བརྒྱད་ཁྲིད་ནས་ཨ་ནི་བྱ་བྲལ་ལ་ཕེབས་པ་རེད། འོལ་ཁ་ལ་ཡ་བྱ་བྲལ་ལ་ཕེབས་པ་རེད། བྱ་བྲལ་ལ་ཕེབས་ནས་ཨ་ནི་དགུང་ལོ་36ནས་བཟུང་སྟེ་41བར་དུ་ལ། ད་དེ་ཡི་བར་དུ་དེ་ལ་རྫིང་ཕྱི་ལ་ཏོག་ཙམ་ཅིག་ཕེབས་ཡོད་རེད་མ་གཏོགས་གཞན་ཕལ་ཆེ་བ་ཅིག་ལ་ཡང་བྱ་བྲལ་རང་ལ་བཞུགས་བྱས་ནས། ད་གིན་གོང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་སློབ་གནང་བ་ནང་བཞིན་བླ་མ་དང་ཡི་དམ་ཐ་མི་དད་པའི་ཐོག་ནས་གསོལ་བ་བཏབ། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱས། ཨ་ནི་གཞུང་ལུགས་ལ་ཡང་གསན་བསམ་མུ་མཐུད་ནས་གནང་བྱས་ནས་ད་འདུག་བྱས་ནས་བཞུགས་པ་རེད། དེ་འདྲའི་བཞུགས་པའི་མཐའ་མ་དེ་ལ་ཡ། ད་གང་བྱས། ཨ་ནི་དགུང་ལོ་41ལ་སོན་པའི་སྐབས་དེ་ལ། ད་ཨ་ནི་འོ་དེ་གུང་རྒྱལ་ཞེས་པའི་ས་གནས་དེ་ལ་ཡ། དེ་ནི་རྗེ་རིན་པོ་ཆེ་གིས་ཉི་མ་གཅིག་ད་མཚན་ལ་ཡ་གཟིགས་ལམ་གྱི་ནང་ལོགས་ལ། ཨ་ནི་དབུ་མའི་སློབ་དཔོན་ལྔ་ཕན་ཚུན་ཨ་ནི་དབུ་མའི་གཞུང་ལུགས་ཐོག་ལ་ཡ་གསུང་གྲོས་གནང་བ་ཅིག་བགྲོ་གླེང་གནང་བ་ཅིག་ཨ་ནི་གཟིགས་ལམ་ལ་རྨིས་པ་རེད་ཟེར་བྱས་ནས། ད་ང་ཚོ་ནམ་རྒྱུན་ཡིན་ན་གཟིགས་ལམ་ལ་རྨིས་པ་རེད་ཟེར་ལབ་ཀྱི་རེད་དེ། དོན་ངོ་མ་གི་ཐོག་ལ་ཕལ་ཆེར་ཞལ་གཟིགས་བྱུང་ཡོད་པ་འདྲ། ད་དབུ་མའི་སློབ་དཔོན་ལྔ་དེ་ མགོན་པོ་ཀླུ་སྒྲུབ་དང་། ཨ་ནི་འཕགས་པ་ལྷ་དང་། ད་ནི་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་། དཔལ་ལྡན་ཟླ་བ་གྲགས་པ། ཁོང་རྣམ་པ་ལྔ་དབུ་མའི་གཞུང་ལུགས་ཀྱི་ཐོག་ལ་ལྟ་བའི་གནད་ཀྱི་ཐོག་ལ་ཕན་ཚུན་བཀའ་བགྲོས་གནང་བ་ཟེར་དགོས་རེད་བ། བགྲོ་གླེང་གནང་བ་ཅིག་ཨ་ནི་ཟིང་ལང་ལ་འཁྲུངས་པ་རེད། ཟིང་ལང་ལ་འཁྲུངས་པ་དང་། ཨ་ནི་དེའི་གི་མཇུག་དེ་ལ་ཡིན་ན་ཨ་ནི་རྦད་དེ་ང་བུདྡྷ་པཱ་ལི་ཏ་ཡིན་ཟེར་མཁན་ཅིག་སངས་རྒྱས་བསྐྱངས་ཡིན་ཟེར་མཁན་གྱི་ཨ་ནི་བླ་མ་ཏོག་ཙམ་སྐུ་ཤ་སྔོ་ཤ་ཤ་ཡོད་དེ་ངེད་ཀྱི་བླ་མ་གཅིག་གིས་རྒྱ་དཔེ་ཅིག་ཕྱག་ལ་བཟུང་བྱས་ནས་རྗེ་རིན་པོ་ཆེ་ལ་ཡ་བྱིན་རླབས་གནང་བ་ཅིག་ཟིང་ལང་ནང་ལ་རྨིས་པ་རེད། དེ་ནས་དེའི་ཕྱི་ཉིན་དེ་ལ་ཡ་ཞོགས་ཀས་ཐོ་རངས་ལ་ཡ་ཨ་ནི་ཕྱག་དཔེ་གཟིགས་བྱས་ནས་བཞུགས་ཡོད་པའི་སྐབས་དེ་ལ་བུདྡྷ་པཱ་ལི་ཏ་གཟིགས་བཞིན་པའི་སྐབས་དེ་ལ། དེ་ནས་བུདྡྷ་པཱ་ལི་ཏ་གིས་ད་རྩ་བ་ཤེས་རབ་ཀྱི་འགྲེལ་པ་བསྐྱོན་ཡོང་དུས། རྩ་བ་ཤེས་རབ་ཀྱི་རབ་བྱེད་བརྒྱད་པའི་ནང་གི་བརྟེན་ནས་འབྱུང་བ་མེད་པ་ཡི་ཞེས་སོགས་ཀྱི་འགྲེལ་པ་དེ་གི་ཐད་ལ་གཟིགས་བཞིན་པའི་སྐབས་དེ་ལ་ཨ་ནི་ད་ལྟ་བ་རྦད་དེ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཐུགས་ལ་འཁྲུངས་པ་རེད་ཟེར་བྱས་ནས། སྔོན་གྱི་མཁས་པ་དེ་ཚོ་གིས་དེ་འདྲ་བྱས་ནས་གསུང་གི་ཡོད་རེད། ད་དེ་ཡང་གཙོ་བོ་ད་ལྟ་ཐེའུ་ཀུན་ཆོས་ཀྱི་ཉི་མའི་གི་ཨ་ནི་གྲུབ་མཐའ་དེ་ཚོ་གི་ནང་ལོགས་ལ་བྱས་པ་ཡིན་ན། རྩ་བ་ཤེས་རབ་ཀྱི་རབ་བྱེད་བརྒྱད་པའི་ནང་གི་བརྟེན་ནས་འབྱུང་བ་མེད་པ་ཡི་ཞེས་སོགས་ཀྱི་ཨ་ནི་རྩ་བ་དེའི་གི་འགྲེལ་པ་དེ་གཟིགས་བཞིན་པའི་སྐབས་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་རྟོགས་པའི་ལྟ་བ་མ་ཚང་བ་མེད་པ་ཆ་ཚང་བ་ཅིག་ཐུགས་ལ་འཁྲུངས་པ་རེད་ཟེར་ནས་གསུང་གི་ཡོད་རེད། ཡིན་ན་ཡང་ནམ་རྒྱུན་ཡིན་ན་རྒྱལ་དབང་དོན་གྱི་བདག་པོ་མཆོག་གིས་ཨ་ནི་བཀའ་སློབ་དང་དེ་འདྲའི་གི་ནང་ལོགས་ལ་ཡིན་ན། རྩ་བ་ཤེས་རབ་ཀྱི་རབ་བྱེད་18པའི་ནང་ལོགས་ལ། གལ་ཏེ་ཕུང་པོ་བདག་ཡིན་ན་རྐྱེན་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་ཞེས་ཕུང་པོའི་མཚན་ཉིད་མེད་པར་འགྱུར། ཟེར་ཡག་གི་ད་འགྲེལ་པ་དེའི་གི་མཚམས་དང་སླེབས་ཡོང་དུས་ཨ་ནི་སྟོང་པ་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པ་རེད་ཟེར་ནས་གསུང་ཡག་གི་ད་སྲོལ་འདྲ་པོ་མི་འདྲ་བ་གཉིས་འདུག་ད་སྐབས་འདི་ལ་ཡང་དོགས་པ་འདྲ་པོ་ཕྲན་བུ་ཡོད་ས་ཅིག་ལ། ཐེའུ་ཀུན་ཆོས་ཀྱི་ཉི་མའི་གྲུབ་མཐའ་གི་ནང་ལོགས་ལ། བརྟེན་ནས་འབྱུང་བ་མེད་པ་ཡི། ཞེས་སོགས་ཀྱི་འགྲེལ་པའི་མཚམས་དེ་ལ་གཟིགས་ཡོང་དུས་ཨ་ནི་ལྟ་བ་རྙེད་པ་རེད་ཟེར་ནས་གསུངས་པ་རེད་དེ། ཡིན་ན་ཡང་རྩ་བ་ཤེས་རབ་ཀྱི་རབ་བྱེད་བརྒྱད་པའི་གི་ནང་ལོགས་ལ། བརྟེན་ནས་འབྱུང་བ་མེད་པ་ཡི་ཞེས་པའི་གི་ཚིག་ཅིག་རྩ་བ་ཉིད་ནས་མི་འདུག་བ། ད་ང་ཚོ་ལྟ་ཆོག་ཆོག་ཡིན་ཙང་། དེ་འདྲ་ཡིན་ཙང་དོན་ངོ་མའི་གི་ཐོག་ལ་ཕལ་ཆེར་འདི་ཡིན་ས་རེད། བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པ་གྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ནས། རྩ་ཚིག་དེ་ཡིན་ས་རེད། དེ་ནས་དེ་ན་བརྟེན་ནས་འབྱུང་བ་མ་གཏོགས་པ་ཟེར་ཡིན་ས་རེད་མ་གཏོགས་བརྟེན་ནས་འབྱུང་བ་མེད་པ་ཡིན་ཟེར་ཡག་གི་ཚིག་དེ་ཕལ་ཆེར་ང་ཚོ་རྩ་བ་ཤེས་རབ་ནང་ལ་རག་ཡ་མེད་པ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་ཙང་ད་གང་ཅི། མཁས་པ་ཁ་ཅིག་གིས་བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པ་གྲུབ་པའི་རྒྱུ་ནི་མ་མཐོང་ངོ་ཞེས་པའི་རྩ་བ་ཤེས་རབ་ཀྱི་ཚིག་དེ་གི་མཚམས་དེ་གི་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་པའི་སྐབས་དེ་ལ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་པ་རེད་ཟེར་ནས་འགྲེལ་བཤད་ཅིག་འདུག་སེ་སྐྱོན་གྱི་འདུག་ད་དེ་གས་དེ་ཡོངས་སུ་རྫོགས་པ་དེ་སྲོལ་འདྲ་བོ་མི་འདྲ་བ་གཉིས་ཡོང་བསྡད་ཡ་དེ་ཚོ་ག་བ་རེ་རེད་ཤག་ཟེར་དུས་ཙམ་པ་ལ། ད་གིན་རྒྱལ་དབང་དོན་གྱི་བདག་པོས་གསུངས་བསྡད་ཡག་གི་གལ་ཏེ་ཕུང་པོ་བདག་ཡིན་ན་རྐྱེན་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་ཞེས་ཕུང་པོའི་མཚན་ཉིད་མེད་པར་འགྱུར་ཟེར་ཡག་གི་མཚམས་དེ་ལ་གཟིགས་ཡོང་དུས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་པ་རེད་ཟེར་བསྡད་ཡག་དེ་ཚོ་བྲིས་ཏེ་གཙོ་བོ་གཅིག་བླ་བྲང་བཀྲ་ཤིས་འཁྱིལ་གྱི་ཨ་ནི་མཁས་པ་དེ་ཚོ་གི་བཞེད་པ་རེད་ཟེར་ནས་འདུག་སེ་བྱས་ང་ཚོ་རྒན་གྱི་དཔེ་ཁྲིད་སྐབས་ལ་དེ་འདྲས་བྱས་ནས་གསུངས་སོང་། ད་ནང་བཞིན་གྱི་ད་ལྟ་ཐེའུ་ཀུན་གྱིས་གསུངས་བསྡད་ཡ་དེ་ཚོ་ཁྲིད་དེ་ཐེའུ་ཀུན་གཅིག་པུ་མ་ཡིན་པ་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཐེའུ་ཀུན་ཆོས་ཀྱི་ཉི་མ། ཁོང་རྣམ་པ་ཚོ་གིས་ཨ་ནི་ད་ལྟ་གསུང་ཡ་དེ་བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པ་ཆོས་གྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ཡ་གི་མཚམས་དེ་འདྲའི་མ་ལ་གཟིགས་ཡོང་དུས་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་པ་ཡིན་པ་དང་དེའི་གི་ཤེས་བྱེད་འདྲ་པོ་ཅིག་ལ་ཡ། ཨ་ནི་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ་གི་ནང་ལོགས་ལ་ཚིག་འདི་ཡང་ནས་ཡང་དུ་དྲངས་བསྡད་ཡ་ཅིག་རེད་ཟེར་ནས་འོ་རྒྱུ་མཚན་འདྲ་པོ་དེ་དེ་འདྲའི་ཞིག་བཀོད་གནང་གི་འདུག་བ། ད་མཚམས་ཨ་ནི་གལ་ཏེ་ཕུང་པོ་བདག་ཡིན་ན་ཞེས་སོགས་ཀྱི་མཚམས་དེ་ལ་ཡིན་ན་ཡང་འདྲ་འདུག་ཨ་ནི་བྱེད་པོ་ལས་ལ་བརྟེན་བྱེད་ཅིང་ལས་ཀྱང་བྱེད་པོ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པ་གྲུབ་པའི་རྒྱུ་ནི་མ་མཐོང་ངོ་ཞེས་པའི་མཚམས་དེ་འདྲའི་ཡིན་ན་ཡང་འདྲ་འདུག་གང་ལྟར་ད་བུདྡྷ་པཱ་ལི་ཏ་གཟིགས་པའི་སྐབས་དེ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་པ་ཡིན་པ་དེ་ད་ཡོངས་གྲགས་འདྲ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་འཁྲུངས་པ་དང་། དེ་ཡང་སྟོང་པ་རྟེན་འབྱུང་དང་། ཨ་ནི་རྟེན་འབྱུང་སྟོང་པ་ལ་ཡ་ཤར་བསྡད་པའི་གང་ཅི་རྟེན་འབྱུང་གི་དོན་ཁོ་ན་ཉིད་ཇི་མ་ཇི་བཞིན་གཟིགས་པའི་ཚུལ་བསྟན་པ་དེའི་སྐབས་དེ་ལ་ཡིན་ན། དེ་ནི་རྟེན་འབྱུང་གི་དོན་ཁོ་ན་ཉིད་གསུངས་པའི་བདག་ཅག་གི་སྟོན་པ་དེ་ལ་སྨྲ་མི་ཤེས་པ་དང་བརྗོད་མི་ཐུབ་པ་དང་ཚིག་གིས་མཚོན་མི་ཐུབ་པའི་རྦད་དེ་དད་པ་ཤུགས་དྲག་པོ་ལྡོག་མི་ཐུབ་པ་ཅིག་ནི་ཐུགས་རྒྱུད་ལ་འཁྲུངས་བྱས་ནས་སྐབས་དེ་དུས་ཙམ་པ་ལ་བདག་ཅག་གི་སྟོན་པ་དེ་ལ་ཡ་བསྟོད་པ། རྟེན་འབྲེལ་གྱི་སྒོ་ནས་བསྟོད་པ། ཨ་ནི་ལེགས་བཤད་སྙིང་པོ་ཟེར་ནས་ད་ནང་ནམ་རྒྱུན་ཡོངས་གྲགས་རྟེན་འབྲེལ་བསྟོད་པ་ཞེས་པ་དེ་ ཨ་ནི་སྐབས་དེ་དུས་ལ་ཨ་ནི་ལྗགས་རྩོམ་གནང་བ་ཅིག་རེད། ད་དེ་དུས་སྐབས་ལ་ཡིན་པ་ཡིན་ན་དགུང་ལོ་41་ལ་ཡིན་པ་དང་། ས་གནས་དེ་འོ་དེ་གུང་རྒྱལ་གྱི་ཨ་ནི་ས་གནས་དེ་ལ་ཡིན་པ། དེ་འདྲའི་ཅིག་གི་སྐབས་དེ་ལ་ཡིན་ན་རྗེ་རིན་པོ་ཆེ་གིས་དེ་ནི་རྟེན་འབྲེལ་བསྟོད་པ་གི་གཞུང་ལུགས་འདི་འདུག་སེ་བྱས་ནས་ལྗགས་རྩོམ་གནང་བ་ཅིག་རེད། དེ་འདྲའི་གི་ད་ལེགས་བཤད་རྨད་དུ་བྱུང་བའི་རྟེན་འབྲེལ་བསྟོད་པ་ལེགས་བཤད་སྙིང་པོ་ཞུས་པ་དེ་ད་ལྗགས་རྩོམ་གནང་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་མར་འགྲེམས་སྤེལ་གནང་པའི་རྗེས་ལ་ཡིན་ན་མི་མང་པོ་ཞེ་པོ་ཅིག་གིས་ཞལ་འདོན་ལ་ཁ་འདོན་བཟོ་འདྲ་བོ་ཅིག་ནས་གནང་བྱས་ནས། མི་ཚང་མ་ལོག་གིས་ཞེ་པོ་ཅིག་གི་ཐོས་བསམ་སློབ་གཉེར་བྱེད་དགོས་ས་གི་གཞུང་ལུགས་ཅིག་ཆགས་པ་རེད། ཉུང་ཉུང་བསྡུས་པོ། དེ་འདྲས་ཅིག་ཡིན་པ་ཡིན་དུས་སྐབས་ཅིག་ལ་ཡ་ཨ་ནི་རྣལ་འབྱོར་པ་ཨ་ཅོ་ཅིག་ཨ་ནི་ས་གནས་ཅིག་ལ་ཡ་ད་དུས་རྟེན་འབྲེལ་བསྟོད་པ་སྐྱོར་གྱིན་སྐྱོར་གྱིན་ཕེབས་ཀྱི་ཡོད་པ་འདྲ། ཨ་ནི་ད་གང་ཅི་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ་མར་སྐྱོར་འོང་དུས་ཙམ་པ་ལ་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་དེ་གའི་དེ་རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་དུས་དང་སྒྱུ་མ་གཉིས། ཇི་ལྟ་བུར་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར་ཟེར་ཡ་འདྲ་བོ། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དོན་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ད་ཞེས་སོགས་ཀྱི་རྟེན་འབྲེལ་བསྟོད་པའི་གི་གཞུང་དེ་གའི་དེ་མར་སྐྱོར་ནས་འགྲོ་ཡོང་དུས་ཙམ་པ་ལ། སྐབས་དེ་དུས་དེ་ལ་ཡ་བོ་དོང་པཎྜི་ཏ་བཞུགས་ཡོད་རེད། བོ་དོང་པཎྜི་ཏ་བཞུགས་ཡོད་དུས་ཙམ་པ་ལ་བོ་དོང་པཎྜི་ཏ་གིས་དེ་ཨ་ཅོ་དེ་གིས་སྐྱོར་བསྡད་པ་དེ་ཐོས་ཡོང་དུས། ད་འདི་དངོས་གནས་རྒྱ་གར་གྱི་ད་མགོན་པོ་ཀླུ་སྒྲུབ་བཟོ་འདྲ་བ་ཅིག་གི་གསུང་ཡིན་ས་རེད། ཡིན་ན་ཡང་དེ་ནི་ངས་ཀྱིས་ནི་ཀློག་བྱས་ནས་མྱོང་མི་འདུག་ངས་ཀྱིས་ཀློག་མ་མྱོང་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་དེ་ག་འདྲས་ཡིན་ན་ངས་བྱས་ནས་ཐོས་མྱོང་མི་འདུག་ངས་ཀྱིས་གསན་བསམ་བྱས་ནས་གནང་མྱོང་མི་འདུག་ད་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ག་བ་དཔེ་ཆ་ན་ག་བ་ན་ཡོད་ན་ཁོ་ལ་སྐད་ཆ་དྲི་དགོས་ཀྱི་འདུག་དགོངས་བསྡད་པའི་སྐབས་ཅིག་ལ། ཡང་བསྐྱར་མུ་མཐུད་ནས་གསན་བསྡད་པའི་སྐབས་དེ་ལ་དེ་ནི་ཁོང་གིས་སྐྱོར་ཡ་དེའི་ནང་ལོགས་ལ། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་པར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་དའི་ཚལ། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། ཅེས་ནས་དེ་འདྲའི་སྐྱོར་བ་ཅིག་ཐོས་ཡོང་དུས་འོ་ཙི་ད་འདི་ཏན་ཏན་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད་མི་འདུག་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཡིན་ན་ཁོ་རང་ཁོ་རང་ལ་དེ་འདྲའི་གསུང་གི་མ་རེད། ད་ཏན་ཏན་རང་ད་འདི་གསུང་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་གསུང་རང་རེད་ཤག་དགོངས་པ་དེ་འདྲའི་ཅིག་གི་སྐབས་དེ་ལ་ཡིན་ན། ཨ་ནི་གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐའ་འཛིན་སྙིང་གི་མུན་པ་སེལ། ལོ་མ་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཅིང་། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། ཅེས་ནས་དེ་སྐྱོར་བ་ཅིག་ཡང་གསན་ཡོང་དུས་ཙམ་པ་ལ་ད་འདི་དཔལ་ལྡན་ཟླ་བ་གྲགས་པའི་གསུང་ཡང་རེད་མི་འདུག་ད་འདི་སུའི་གསུང་ཡིན་ན་ངེས་པར་དུ་ཨ་ནི་བཀའ་འདྲི་ཞུ་དགོས་ཀྱི་འདུག་དགོངས་བྱས་ནས་ཨ་ནི་རྣལ་འབྱོར་པ་ཨ་ཅོ་དེ་ལ་ཡ། ད་ཁྱེད་རང་གིས་ད་ལྟ་སྐྱོར་བསྡད་པ་དེ་གཞུང་ག་རེ་རེད། སུས་རྩོམ་པ་རེད་ཟེར་ནས་ལབ་དུས། འདི་གཞུང་དེ་རྟེན་འབྲེལ་བསྟོད་པ་ཞུ་བ་དེ་རེད། ཨ་ནི་སུས་ལྗགས་རྩོམ་གནང་པ་དེ་རེད་ཟེར་དུས། ཨ་ནི་རྟེན་འབྲེལ་བསྟོད་པ་འདི་རྗེ་བླ་མ་བློ་བཟང་གྲགས་པས་ལྗགས་རྩོམ་གནང་པ་དེ་རེད་ཟེར་ནས་ཞུས་ཡོང་དུས་བོ་དོང་པཎྜི་ཏ་ཞེ་པོ་ཅིག་གི་ཐུགས་ནང་ལོགས་ལ། རྟེན་འབྲེལ་བསྟོད་པའི་གི་གཞུང་ལུགས་དེ་དང་རྟེན་འབྲེལ་བསྟོད་པའི་གི་གཞུང་ལུགས་རྩོམ་པ་པོ་རྗེ་བླ་མ་བློ་བཟང་གྲགས་པ་ལ་དཔེ་དད་པ་ལྡོག་ཏུ་མེད་པ་ཅིག་འཁྲུངས་པ་རེད་ཟེར་ནས་ད་ལོ་རྒྱུས་ནང་ལོགས་ལ་དེ་འདྲའི་ཡོད་པ་ནང་བཞིན། ད་རྟེན་འབྲེལ་བསྟོད་པ་ཞུ་ཡ་འདི་དངོས་གནས་རྗེ་རིན་པོ་ཆེ་གི་ཡང་དཔེ་དེ་བདག་ཅག་གི་སྟོན་པ་དེ་ལ་དཔེ་དེ་ལྡོག་ཏུ་མེད་པའི་རྒྱུ་མཚན་ཤེས་པའི་དད་པ་ལྡོག་ཏུ་མེད་པ་ཅིག་འཁྲུངས་པའི་སྐབས་དེ་ལ་ཡིན་ན་ལྗགས་རྩོམ་གནང་པ་ཅིག་ཡིན་པ་དང་། དེ་འདྲ་བའི་ལྗགས་རྩོམ་གནང་བཞག་པའི་གཞུང་ལུགས་འདི་ཡང་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གི་ཁྱབ་གདལ་ཆེན་པོ་ཕྱིན་ནས་མི་མང་པོ་ཞེ་པོ་ཅིག་ལ་ནི་ཕན་ཐོགས་ཡོད་པའི་གཞུང་ལུགས་རྩ་ཆེན་པོ། ད་ལྟ་ང་རང་ཚོ་གྲྭ་ས་ཁག་ལ་ཡིན་པ་ཡིན་ན་ཡང་དཔེ་ཆ་བ་གཅིག་གིས་ངེས་པར་དུ་ཅིག་རྟེན་འབྲེལ་བསྟོད་པ་ཁ་འདོན་བྱེད་དགོས་རེད་ཟེར་ནས་རྒན་རྣམ་པ་ཚོས་གསུངས་བསྡད་ཡ་ནང་བཞིན་བྱས་ནས་མི་མང་ཆེ་བ་ཅིག་གིས་ཁ་འདོན་གནང་བསྡད་ཡ་གི་ད་གཞུང་ལུགས་རྩ་ཆེན་པོ་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཐོག་མའི་གི་རྟེན་འབྲེལ་བསྟོད་པའི་གི་སྒྲོམ་གཞི། ལོ་རྒྱུས་དང་ཁྱད་ཆོས་དེ་གས་དེ་རོབ་ཙམ་ཅིག་ཞུས་པའི་སྟེང་ནས་ད་རྟེན་འབྲེལ་བསྟོད་པའི་གི་དོན་དག་ངོ་མ་དེ་ག་ལ་མར་ཞུ་ཡག་འབད་བརྩོན་ཞུ་གི་ཡིན།